སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་སྲུང་བརྩི་ཞུ་བར་དཔལ་འབྱོར་གྱི་རྒྱབ་རྟེན་གལ་ཆེན་པོ་ཆགས་ཡོད་པས། ཟླ་འདིའི་ཚེས་21བར་རྒྱལ་ཁབ་ཕྱི་ནང་ནས་དང་བླངས་ཞལ་འདེབས་ཁྱོན་བསྡོམས་ཧིན་སྒོར་482258427དང་པེ་11བྱུང་བ་དང་། འགྲོ་སོང་ཧིན་སྒོར་243དང་ཁྲི་72523དང་པེ་34ཕྱིན་ཡོད། ལྷག་བསྡད་ཧིན་སྒོར་238དང་85903དང་པེ་77ཡོད། ཉིན་གསུམ་གྱི་འགྲོ་གྲོན་དང་ལས་འཆར་ཁག་གི་འགྲོ་གྲོན་ཕུད་པའི་དངུལ་ལྷག་ཇི་ཡོད་ཆད་ལྷག་མེད་པར་སྐུའི་གྱ་སྟོན་སློབ་སྟོན་པ་རྣམ་པ་དང་ཚོགས་ཆུང་ངོ་བཅར་གྱིས་༸གོང་ས་མཆོག་ལ་འབུལ་རྒྱུ་དང་། ཞིབ་ཕྲའི་རྩིས་ཁྲ་མདོ་སྨད་ནང་ཁུལ་རྒྱས་འཛོམས་མཇུག་བསྡོམས་སྐབས་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་གོ་སྐབས་འདི་བརྒྱུད་ནས་མདོ་སྨད་ཆོལ་ཁའི་སྐུའི་གྱ་སྟོན་གོ་སྒྲིག་ཚོགས་ཆུང་གིས་མཛད་ཐང་གསར་བཞེངས་ཀྱི་རྩོམ་སྒྲིག་སྒྲོམ་གཞི་རྩོམ་སྒྲིག་སློབ་སྟོན་པ་དང་མཐའ་མའི་ཞུ་ཆེན་པ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། མཛད་ཐང་བྲིས་ཆས་སྟེང་ལ་ལམ་སྟོན་དང་དག་བྱེད་མཛད་མཁན་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་གཙོས་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་དང་། རྒྱུད་སྟོད་མཁན་པོ་བྱ་དོ་རིན་པོ་ཆེ་མཆོག་གནས་ཆུང་སྐུ་རྟེན་མཆོག་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། བཀའ་ཟུར་སྤྱི་འཐུས་ཐུབ་བསྟན་ལུང་རིགས་མཆོག་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་དང་། ཞིང་གཤེགས་སྐུ་ངོ་འཇམ་བཙུན་ལགས། ཡང་སྟེང་རིན་པོ་ཆེ་མཆོག་བཅས་དང་། ཨ་རིག་འགྱུར་མེད། མདོ་སྨད་ཀྱི་བླ་སྤྲུལ་དགེ་བཤེས་དང་ཤེས་ཡོན་ཅན་མི་ཉུང་བ་བཅས་ཀྱིས་གང་ཅིའི་ཐད་ཕྱག་རོགས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཛད་རྣམ་རྩོམ་སྒྲིག་ཐད་ཀིརྟི་བྱེས་པ་གྲྭ་ཚང་གི་སློབ་སྤྱི་སོག་རི་དར་རྒྱས་ལགས་དང་། རྩོམ་པ་པོ་ཤེས་རབ་དར་རྒྱས་ལགས་རྣམ་གཉིས་ཀྱིས་གཙོས་རྩོམ་སྒྲིག་ཕྱག་རོགས་གནང་མཁན་ཡོངས་དང་། ཡིག་ཆ་མཁོ་སྒྲུབ་ཆེད་ཚོགས་དྲུང་ལས་ཁུངས་ཀྱིས་གཙོས་ལྷན་ཁང་ཁག་དང་། དགའ་ལྡན་ཕོ་བྲང་བོད་ཀྱི་དཔེ་མཛོད་ཁང་། ནོར་བུ་གླིང་ཁའི་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་། ཀིརྟི་བྱེས་པ་གྲྭ་ཚང་སོགས་འབྲེལ་ཡོད་མང་པོས་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། སྐུའི་གྱ་སྟོན་གྱི་སྤྱི་ཡོངས་ལས་དོན་ཐད། དགའ་ལྡན་ཕོ་བྲང་གི་ཡིག་ཚང་དང་། ཉི་ཧོང་སྐུ་ཚབ་དོན་གཅོད། ལྡི་ལི་སྐུ་ཚབ་དོན་གཅོད། རྡ་སྟེང་བུ་ཕྲུག་ཁྱིམ་སྡེ། རྣམ་རྒྱལ་གྲྭ་ཚང་། མཚན་ཉིད་གྲྭ་ཚང་། ཀིརྟི་བྱེས་པ་གྲྭ་ཚང་དང་། ཀིརྟི་དགེ་རྩ་ཚོགས་པ་དང་གྲྭ་ཚང་། དཔལ་ལྡན་རྒྱུད་སྟོད་གྲྭ་ཚང་། བོད་ཀྱི་ཟློས་གར་ཚོགས་པ། བོད་ཀྱི་སྐལ་བཟང་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དར་སྤེལ་གླིང་། གསར་འགྱུར་བརྒྱུད་ལམ་ཁག་སོགས་ཀྱིས་རྒྱབ་སྐྱོར་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བསྟན་འཛིན་གྱི་སྐྱེས་ཆེན་རྣམ་པའི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་དང་། མགོན་པོ་མཆོག་གིས་གཞིས་བྱེས་མཉམ་འཛོམས་སྐྱོང་བཞེད་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐོག་མ་མདོ་སྨད་ཡུལ་དུ་བསྩལ་རྒྱུའི་ཞལ་བཞེས་དེ་སྔར་གནང་བའི་སྐལ་བཟང་གི་ཉིན་མོ་ཉིད་དུ་འཆར་བ་དང་། དགུང་ལོ་90དང་100ཐམ་པ་བཞེས་པའི་སྐུའི་དགའ་སྟོན་ཡང་ཕ་ཡུལ་དུ་གོ་སྒྲིག་བྱེད་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་བཅས། བོད་གཞུང་མདོ་སྨད་ཆོལ་ཁའི་སྐུའི་གྱ་སྟོན་གོ་སྒྲིག་ཚོགས་ཆུང་ནས། བོད་རྒྱལ་ལོ་2142བོད་ཟླ་5པའི་ཚེས་6། ཕྱི་ལོ་2015ཟླ་བ་6པའི་ཚེས་22ལ། ཐུགས་རྗེ་ཆེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མངའ་སྡེའི་བློན་ཆེན་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་སླད་སྟོན་པའི་སྐུ་བརྙན་ཞིག་གསོལ་རས་སུ་སྩལ་རྒྱུ་དང་། Thank you, State of Himachal Pradesh and the Government of India, for hosting His Holiness and his people in India. Tomorrow being the 81st birthday of Honorable Chief Minister of Himachal Pradesh, Shri Veerbhadra Singh Ji, His Holiness is going to present a statue of Buddha as a birthday gift. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་དང་འབྲེལ་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པས་བཀའ་སློབ་མདོར་བསྡུས་རེ་བཀའ་དྲིན་ཆེ་རྒྱུ། དུས་ཡུན་སྐར་མ་10རེ་ཡིན། དང་པོ། འཁོན་རིགས་བསྟན་པའི་གཙུག་རྒྱན་དཔལ་ས་སྐྱའི་ཁྲི་འཛིན་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་རྒྱུ། We will now have the all head lamas of Tibetan Buddhist religious traditions to address the gathering. First, may I now request His Eminence Sakya Gongma Rinpoche to address this auspicious occasion. ལྷར་བཅས་སྲིད་ཞིའི་གཙུག་རྒྱན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། འཇིག་རྟེན་ཞི་བདེའི་དེད་དཔོན། གངས་ཅན་བསྟན་འགྲོ་ཡོངས་ཀྱི་མགོན་སྐྱབས་དཔུང་གཉེན་མཚུངས་ཟླ་མ་མཆིས་པ། ༸གོང་ས་༸སྐྱབས་མགོན་ཆེན་པོའི་ཞབས་ཀྱི་པདྨོར་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས། དེ་རིང་འདིར་ཕེབས་པའི་ཆོས་བརྒྱུད་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་རྣམ་པ་དང་། མཁན་པོ་བླ་སྤྲུལ། སྐྱབས་གནས་དགེ་འདུན་འདུས་པ་རྒྱ་མཚོ། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་མི་རྗེ་སྲིད་སྐྱོང་མཆོག་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ཕྱི་ནང་གི་སྐུ་མགྲོན་ཁག་དང་མི་མང་རྣམ་པ་བཅས་ལ་ཞུ་རྒྱུ། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ངོ་མཚར་མཚན་དཔེའི་གཟུགས་སྐུ་མངོན་པར་བཞད་ནས། དགུང་གྲངས་80་ཐམ་པ་ཧྲིལ་པོར་འཁོར་བའི་སྐལ་བཟང་གི་དགའ་སྟོན་འདིའི་ཐོག་ལ། ངས་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་ཡོངས་ཀྱི་ཚབ་ཞུས་ནས། དགའ་དད་སྤྲོ་གསུམ་ཕན་ཚུན་འགྲན་པ་བཞིན་དུ་རྒྱས་བཞིན་པའི་ཐོག་ནས། ཨ་ནི་བཀྲ་ཤིས་པའི་སྨོན་ཚིག་དགུང་སྔོན་དབྱིངས་སུ་འཐོར་བ་དང་ཆབས་ཅིག་མགོན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་པའི་སྨོན་འདུན་ཞུ་བ་དང་ཆབས་ཅིག་ཨ་ནི་འདིར་བཞུགས་ཚོགས་པའི་ཚང་མ་ལོག་ལ་ཡང་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུའི་གསང་བ་གསུམ་གྱི་མཛད་པ་འཕྲིན་ལས་ག་འདྲས་བསྐྱངས་ཡོད་མེད་ད་ད་རེས་ཁ་སང་འཛམ་བུ་གླིང་འདིའི་ནང་ལ་ཡང་ཉི་མ་དང་ཟླ་བ་ལྟར་དུ་ཡོངས་སུ་གྲགས་པ་ཞིག་ཡིན་པ་མ་ཟད། ཨ་ནི་མཁས་པའི་དབང་པོ་མང་པོས་སྔ་རྗེས་ཅི་རིགས་པ་ཡང་ཡང་གསུངས་ཚར་ཟིན་པ་ཡིན་དུས། ཨ་ནི་ངས་དམིགས་བསལ་གང་ཞུ་ཤེས་ཡ་མི་འདུག་དེ་ཡིན་ན་ཡང་ད་ས་བཅད་མ་སྟོང་ཙམ་གྱི་བར་ཞུས་པ་ཡིན་ན། ཨ་ནི་སྔོན་མ་50འི་ནང་དེ་བ་ལ་ཡང་ཁམས་ནས་ཨ་ནི་རྫོང་སར་མཁྱེན་བརྩེ་རྡོ་རྗེ་འཆང་འཇམ་དབྱངས་ཆོས་ཀྱི་བློ་གྲོས་ཞབས་སོར་འཁོད་རྗེས། སྐབས་དེ་དུས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་ཞབས་བརྟན་གསོལ་འདེབས་ཅིག་ལྗགས་རྩོམ་གནང་ཡོད་རེད། དེའི་ནང་ལ་ཡང་ཨ་ནི་ཐོག་མར་དེ་ཨ་ནི་༸གོང་ས་མཆོག་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ། ད་ག་ནང་བཞིན་ཨ་ནི་ལམ་རིམ་གྱི་ཕ་གི་བསྟན་པའི་བདག་པོ་ཡིན་པ། འོ་དེ་འདྲས་གསུངས་བཞག་ད་དེ་དག་སྐབས་དེ་དུས་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་ད་ཐོག་མར་མིའི་འགྲོ་བ་སྤེལ་བ་ནས་བཟུང་སྟེ་ཨ་ནི་ཅིག་ད་ཆོས་རྒྱལ་རིམ་བྱོན་རེད། ད་ག་ནང་བཞིན་ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཟམ་མ་ཆད་པར་བྱོན་པ་དང་། ལྷག་པར་དུ་ཡང་ཨ་ནི་རྗེ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ནས་བཟུང་སྟེ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་དག་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་ད་ཡོངས་གྲགས་རེད། ད་ག་ནང་བཞིན་ལམ་རིམ་ཡང་སྐབས་དེ་དུས་ནས་༸གོང་ས་མཆོག་གི་ལམ་རིམ་ཆེ་ཆུང་ཚང་མ་གསན་བཞེས་གནང་པ་མ་ཚད། ཨ་ནི་གསུང་ཆོས་མང་པོ་སྐབས་དེ་དུས་ནས་གནང་དང་གནང་བཞིན་པ་ཞིག་ད་དེ་ད་ཡོངས་གྲགས་རེད། དེ་ནས་དེའི་རྗེས་ལ་ཡང་ཨ་ནི་ལམ་འབྲས་ཀྱི་བསྟན་པའི་བདག་པོ་ཡིན་པ་དང་། ཕྱག་ཆེན་གྱི་བསྟན་པའི་བདག་པོ་ཡིན་པ་དང་། རྫོགས་ཆེན་གྱི་བསྟན་པའི་བདག་པོ་ཡིན་པ། འོ་དེ་འདྲས་ཟེར་བཀའ་གནང་ཡོད་རེད། ཨ་ནི་དེ་སྤྱིར་བཏང་ད་མི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་ཚར་དུས། ད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསུང་གི་གསང་བ་འཛིན་ནས། ཨ་ནི་དམ་པའི་ཆོས་ཀྱི་ཕུང་པོ་མ་ལུས་པའི་འབྱུང་གནས་ཡིན་དུས། དོན་ལ་ད་ཐུགས་སྲས་རེད་དེ་ཡོད་རེད་དེ། ཡིན་ན་ཡང་ཐུན་མོང་གི་གདུལ་བྱའི་སྣང་ངོ་ལ་སྐབས་དེ་དུས་དེ་དག་གི་ཕ་གི་ཟབ་ཆོས་གསན་བཞེས་གནང་ཡ་དེ་འདྲས་བྱུང་ཡོད་མ་རེད། ཡིན་ན་ཡང་ཨ་ནི་མཁྱེན་བརྩེ་རྡོ་རྗེ་འཆང་གིས་ལུང་བསྟན་གནང་པ་ནང་བཞིན། ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཞབས་སོར་འཁོད་ཚར་བའི་གཞུག་གུ་ལ། ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་མང་པོ་རིགས་ཀྱི་ཅོད་པན་དུ་མངའ་གསོལ་ནས། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཟབ་པ་དང་རྒྱ་ཆེ་བའི་གདམས་ངག་སྙན་བརྒྱུད་མཐའ་དག་བུམ་པ་གང་བྱོའི་ཚུལ་དུ་གསན་བཞེས་མཛད་པ་ཙམ་དུ་མ་ཟད་པའི་ཨ་ནི་ཐུགས་ཉམས་སུ་བཞེས། གཞན་དག་ལ་ཡང་ཨ་ནི་བའི་རྒྱ་ཆེན་པོ་མ་གསུང་ཆོས་རྒྱ་ཆེན་གནང་བྱས་ནས། གང་ལྟར་ད་ཐུན་མོང་གི་གདུལ་བྱའི་སྣང་ངོ་ལ་ཡང་དངོས་གནས་དྲང་གནས་ཀྱི་བར་གྱི་ཐུབ་བསྟན་ཡོངས་རྫོགས་ཀྱི་བདག་པོ་ཟེར་ཡ་དེ་ད་གང་ཟེར་བ་རེད། ཁོ་རང་བཞིན་བརྗོད་པ་ཞིག་ཆགས་ཏེ་ཡོད་རེད་ཅེས་ཞུ་ཡ་གཅིག་དང་། དེ་ནང་བཞིན་ཨ་ནི་དེའི་ནང་ལ་ཡང་རྒྱུད་སྡེ་རྒྱ་མཚོའི་བར་གྱི་བདག་ཉིད་ཡིན་པ་དང་། ཨ་ནི་དེ་ཡིན་ནང་བཞིན་ཅིག་གང་ཟེར་བ་རེད། དཔལ་དུས་ཀྱི་འཁོར་ལོའི་དེ་ནི་དབང་ཆེན་ག་ས་ག་ལ་གནང་བྱས། གང་ལྟར་གྱི་དཔལ་མཆོག་དང་པོའི་སངས་རྒྱས་དུས་ཀྱི་འཁོར་ལོ་དངོས་སུ་བྱོན་པ་ལྟ་བུའི་མཛད་པ་འཕྲིན་ལས་བསྐྱངས་ཡོང་གསུང་བའི་དེ་འདྲས་གསུངས་ཡོད་རེད། འོ་དེ་དག་ཀྱང་ད་སྤྱིར་བཏང་མི་རྒྱལ་དབང་སྐུ་ཕྲེང་རིམ་བྱོན་ནས་མར་དུས་འཁོར་དབང་ཆེན་དེར་མང་པོ་གནང་ཡ་བྱུང་ཡོད་ཀྱི་རེད་དེ། ཡིན་ན་ཡང་གོང་ས་མཆོག་གིས་གནང་བ་ནང་བཞིན། ཨེ་ནི་བོད་དང་རྒྱ་གར་ཙམ་དུ་མ་ཟད་པའི་འཛམ་བུ་གླིང་ཤར་ནུབ་ཡུལ་གྲུ་ཐམས་ཅད་ལ་ཨེ་ནི་གང་ལྟར་དུས་འཁོར་དབང་ཆེན་ཐེངས་མང་པོ་གནང་བྱས། ད་གང་ལྟར་ཅིག་འགྲོ་བ་ཕལ་མོ་ཆེ་ ད་ཀ་ལ་ཙཀྲ་ཟེར་དུས་སྐབས་ལ་ཡ་ཕལ་ཆེར་འཛམ་བུ་གླིང་གི་མི་ཚང་མ་ལ་ཕལ་ཆེར་མ་ཐོས་པ་མེད་མཁན་ལྟ་བུ། ད་དེ་འདྲས་ཀྱི་ཕ་གི་མཚན་ཙམ་ཐོས་པ་ལ་ཡང་ཨ་ནི་འབྲེལ་ཚད་དོན་ལྡན་ཡིན་དུས་པ་ན། མཛད་པ་འཕྲིན་ལས་ཀྱི་ཆ་ཤས་དེ་གཅིག་པུས་ཀྱང་དངོས་གནས་སྔོན་བྱོན་མཁས་གྲུབ་གོང་མ་སུས་ཀྱང་འགྲན་པར་མི་བཟོད་པའི་རྣམ་པར་ཐར་པ་ཆེས་ངོ་མཚར་བའི་རང་བཞིན་ཅིག་ཡིན་པ་དེ་གྲུབ་ཀྱི་འདུག་ཨ་ནི་ད་ག་ནང་བཞིན་དེའི་གསོལ་འདེབས་དེའི་ནང་ལ་ཡང་ཅིག་ད་ནོ་བེལ་ཞི་བདེའི་གཟེངས་རྟགས་ཞེས་ཚིག་གསལ་པོ་ད་ཡོད་མ་རེད་དེ། སྐབས་དེ་དུས་སྐབས་ལ་ང་ཚོ་ནོ་བེལ་ཞི་བདེའི་གཟེངས་རྟགས་ཟེར་འདི་འདྲ་གོ་བ་སུ་ཞིག་གོ་ཡ་མྱོང་ཡོད་མ་རེད་དེ། ཡིན་ན་ཡང་དེའི་ནང་ལ་ཨ་ནི་ས་གསུམ་གྱི་སྐྱེ་དགུ་ཐམས་ཅད་ཀྱིས་ཆོས་ཀྱི་རྒྱལ་པོ་ཆེན་པོར་མངའ་གསོལ་ཡོང་ཟེར། ད་དེ་གང་ལྟར་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱིས་མཚོན་པའི་གང་ལྟར་འཛམ་གླིང་གི་ནང་ལ་ཆེས་སྙན་གྲགས་ཅན་དང་ཆེས་ཐོབ་པར་དཀའ་བའི་གཟེངས་རྟགས་མང་པོ་འབུལ་བཞེས་མཛད་ནས་གང་ལྟར་འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོར་མངའ་གསོལ་རྒྱུ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་གསུངས་བྱས་འདུག་སེ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ནི་དེ་ལྟ་བུའི་ཁ་སོར་ད་དེའི་དངོས་གནས་དྲང་གནས་ཡ་ཞབས་བརྟན་གསོལ་འདེབས་འབུལ་ཡུལ་གྱི་གོང་ས་མཆོག་དང་ཕུལ་གནང་མཁན་གྱི་ཨ་ནི་མཁྱེན་བརྩེ་རྡོ་རྗེ་འཆང་གཉིས་ཀ་གི་རྣམ་པར་ཐར་པ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རྟོགས་ཐུབ་ཀྱི་འདུག་ཨ་ནི་དེའི་ནང་ལ་ཡང་ད་བཞུགས་བཞུགས་ཏེ་ཨ་ནི་གང་ལྟར་ཅིག་ཕོ་བྲང་ཆེན་པོ་པོ་ཏཱ་ལའི་མི་འཇིགས་གདོང་ལྔས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོར་ཞབས་སོར་འཁོད་ནས་ཨ་ནི་ཇི་སྲིད་ཉི་ཟླའི་བགྲོད་པ་མ་ནུབ་ཀྱི་བར་དུ་ཨ་ནི་ཞབས་པད་བརྟན་ཡོང་གསུང་ཡ་ཞིག་འདུག་ད་དེ་ཡང་ཨ་ནི་ད་གང་ལྟར་ང་རའི་བསམ་པ་ལ་ཡག་ཏུ་ལུང་བསྟན་ཞིག་ཡིན་པ་གསལ་པོ་ག་ཟེར་བ་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་ཙང་ནི་དེ་སྔོན་གོང་ས་མཆོག་གི་མཛད་པ་འཕྲིན་ལས་གང་བསྐྱངས་པ་ཐམས་ཅད་ལོ་ཇི་མ་ཇི་བཞིན་ཞབས་བརྟན་གསོལ་འདེབས་ཀྱི་ནང་ལ་གསུངས་པ་ཇི་ལྟ་བ་བཞིན་དུ་ཨ་ནི་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་རིང་པོར་མི་ཐོགས་པ་གང་ལྟར་ཅིག་ལྷ་ལྡན་རྒྱལ་ཁབ་ཆེན་པོའི་ཕོ་བྲང་ཆེན་པོ་པོ་ཏཱ་ལའི་མི་འཇིགས་གདོང་ལྔས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོ་ལ་ཞབས་སོར་འཁོད་ནས་ཨ་ནི་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་ཉིན་མོ་ཞིག་ཀྱང་མྱུར་དུ་འཆར་རྒྱུ་ཡིན་པ་དེ་གདོན་མི་ཟ་བ་རེད་དྲན་གྱི་འདུག་ཨ་ནི་ང་རང་ལ་ཆ་མཚོན་པ་ཡིན་ནའི་ང་ཡ་ཅིག་ཆོས་བརྒྱུད་ཁག་རེད། ད་ག་ནང་བཞིན་མི་མང་ཚོ་རེད། ཚང་མ་ལོག་ཞེ་དྲག་དགའ་པོ་བྱེད་ཀྱི་ཡོད། ཚང་མས་མི་ཡག་པོ་གནང་གི་ཡོད། དེ་ང་རང་འདུག་བསམ་བློ་བཏང་དུས་དེ་ང་ལ་དེ་འདྲའི་དགའ་པོ་བྱེད་དགོས་ཡ་ག་རེ་ཡིན་ན་ཁྱེད་ཚ་ང་ལ་ཅིག་ཡོན་ཏན་གྱི་ཆ་ནས་བྱས་ན་ནི་དེ་འདྲའི་གང་ཡང་མེད། ད་ག་ནང་བཞིན་ཅིག་འཇོན་ཐང་རེད། ནུས་པ་རེད། དེ་འདྲའི་གང་གི་ཆ་ནས་བྱས་པ་ཡིན་ན་དེ་འདྲའི་རྩ་བ་ནས་མི་འདུག་ག་རེ་ཡིན་ན་བསམ་བསམ་བློ་བཏང་དུས་སྒང་ལ་ཡ་ཨ་ནི་ད་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་བརྩེ་བཀའ་དྲིན་བླ་མེད་བསྐྱངས་པ་དང་། ཨ་ནི་ང་རའི་ངོས་ནས་ཡིན་ན་ཡང་ད་ཅིག་ཤེས་ཡོན་རེད། འཇོན་ཐང་རེད། དེ་འདྲས་ཀྱི་ཐོག་ནས་ཞབས་ཕྱི་ཞུ་རྔོ་ཐོགས་པ་དང་གང་ཡང་བྱུང་ཡོད་མ་རེད་དེ། ཡིན་ན་ཡང་ཅིག་བཀའ་དང་མ་འགལ་ཙམ་ཅིག་དང་བཀའ་གང་གནང་པ་དེ་ངས་བསྒྲུབས་ཡོད་བསམ་པ་ཅིག་སྤོབས་པ་དང་མ་སོང་སྐྱེ་གི་ཡོད། དེ་འདྲ་ཡིན་དུས་ཙང་ནས་ཁ་ས་ད་མང་ཚོགས་ཐོག་ལ་བཀའ་སློབ་ཕེབས་པ་ནང་བཞིན་རེད། ད་༸གོང་ས་ཆེན་པོའི་སྐུའི་འཁྲུངས་སྐར་གྱི་ཨ་ནི་ཁ་སོར་ད་འབུལ་བ་ཡག་ཤོས་དེ་ང་རང་ཚོ་ག་རེ་དགོས་རེད་ཟེར་ན། ཨ་ནི་བཀའ་བཞིན་སྒྲུབ་པ་དེ་གལ་ཆེ་ཤོས་ཡིན་པ་རེད། ངས་ནམ་རྒྱུན་ནས་མི་མང་ཚོ་ལ་ཡང་རྟག་པར་ཞུ་གི་ཡོད། ད་ང་རང་ཚོ་ཁ་སོ་གར་རྒྱལ་བ་རིན་པོ་ཆེ་པའི་རྩ་ཆེན་པོ་ཚང་མས་རྒྱལ་བ་རིན་པོ་ཆེ་མཇལ་མྱོང་བ་དང་མ་མྱོང་མཁན་དང་། ཚང་མ་ལོག་གི་རང་བཞིན་གྱི་བོད་རིགས་སུ་གཏོགས་པ་ཞིག་ཡིན་ནས་བཟུང་སྟེ་ཨ་ནི་དགའ་བ་དང་དད་པ་དང་མོས་གུས་ཚད་མེད་པ་ཞིག་ཡོད་རེད། ཚང་མ་ལོག་གི་མི་རྒྱལ་བ་རིན་པོ་ཆེ་ག་པར་ཕེབས་པ་ཡིན་ནའི་ཅིག་མཇལ་ཁ་ཞུ་ཡ་དང་། ད་ག་ནང་བཞིན་ཅིག་སྐྱབས་སུ་མཆི་ཞེས་ཐལ་མོ་སྦྱར་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ནའི་ད་གལ་ཆེ་ཤོས་དེ་ཨ་ནི་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེ་བཀའ་གང་གནང་བ་དེ་ངེས་པར་དུ་ལག་ལེན་དུ་བསྟར་དགོས་ཀྱི་རེད། བྱས་ཙང་ད་རིང་གི་མཛད་དོན་འདིའི་ཐོག་ལ་ཡིན་ན་ཡང་ཨ་ནི་ཚང་མས་ཕ་གི་ད་མ་གཞི་ད་མི་ཚང་མ་ལོག་བསྒྲུབས་དང་སྒྲུབ་བཞིན་པ་རེད། དེ་ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་ཟེར་བ་ནང་བཞིན་ཨ་ནི་མཛད་དོན་འདིའི་ཐོག་ལ་ཚང་མས་དམ་བཅའ་མ་སོང་ན་བསྐྱར་དུ་བཞག་བྱས་དུས་ད་ནས་བཟུང་སྟེ་ཨ་ནི་རྒྱལ་བ་རིན་པོ་ཆེ་ཡི་བཀའ་དགོངས་ཚུལ་བཞིན་དུ་སྒྲུབ་ཀྱི་ཡིན་བསམ་པའི་དམ་བཅའ་བཞག་པ་ཡིན་ན། དེ་ད་མཛད་དོན་གྱི་ད་འབུལ་བ་ཡག་ཤོས་དེ་མཆོད་པ་ཡག་ཤོས་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བྱས་ དེ་འདྲས་སོང་བ་ཡིན་ཙང་ཨ་ནི་ང་རང་ཡིན་ངོས་ནས་ཡིན་ན་ཡང་མི་ད་རྒྱལ་བ་རིན་པོ་ཆེ་བོད་ཀྱི་ག་སོ་རེད་ཆོས་སྲིད་གཉིས་ཀྱི་བདག་པོ་ཡིན་པ་ད་ཨ་ཅང་ཅང་རེད། དེ་ང་རང་སྒེར་གྱི་ངོས་ནས་ཡིན་ན་ཡང་དངོས་གནས་བཀའ་དྲིན་གསུམ་ལྡན་གྱི་ད་རྩ་བའི་བླ་མ་ཡིན། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ཨ་ནི་ཚང་མ་ལོག་གི་དེ་དེ་བཞིན་དུ་ཕ་གི་ཐུགས་ལ་བཅངས་པའི་ཐོག་ནས་ཨ་ནི་ད་བཀའ་སློབ་གང་གནང་བ་དེ་ཡིན་གཅིག་མིན་གཅིག་ཉིན་ཞག་ཕྲུགས་གཅིག་གི་ད་གང་ལྟར་མི་ཚེའི་ནང་ལ་རྒྱལ་བ་རིན་པོ་ཆེས་བཀའ་གང་ཕེབས་པ་དེ་གྱིས་དེ་ལག་ལེན་དུ་བསྟར་ཐུབ་པ་ཞིག་བྱུང་བ་ཡིན་ན་ཨ་ནི་ད་རྐྱེན་སེལ་གྱི་རིམ་གྲོ་ཟེར་ནས་དེ་ལས་ལྷག་ག་ཡོད་མ་རེད། ད་ག་ནང་བཞིན་ཕྱི་མའི་ལམ་རྒྱགས་ཟེར་ནས་དེ་ལས་ལྷག་ག་ཡོད་མ་རེད། གང་ལྟར་དེ་འདྲས་ཞིག་རྒྱལ་བ་རིན་པོ་ཆེས་བཀའ་གང་གནང་བ་དེ་ང་རང་ཚོས་གང་ཐུབ་ཅི་ཐུབ་ཀྱིས་ལག་ལེན་གྱི་ཐོག་ལ་ཡང་འཁེལ་ཐུབ་པ་ཞིག་བྱུང་བ་ཡིན་ན་ཨ་ནི་འདི་ཕྱིའི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དེ་ནས་ཚུགས་ཀྱི་ཡོད་པ་རེད། ཨ་ནི་ཚང་མས་ཕ་གི་ཐུགས་ལ་འཇགས་པ་གནང་རོགས་གནང་ཞུ་ཡ་ཡིན། དེ་མ་གཏོགས་ད་ངས་ཞེ་དྲག་ཞེ་དྲག་ཁྱེད་ཞུ་ཡ་ཞིག་མི་འདུག་ཨ་ནི་གང་ལྟར་མཐའ་དོན་ཕན་བདེའི་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་ཕྱོགས་དུས་གནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། ཨ་ནི་བསྟན་འཛིན་ཀུན་གྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་སྐུ་ཚེ་ཞབས་པད་རྒྱལ་བ་ཚེ་མཐའ་ཡས་པའི་ངོ་བོར་བརྟན་ཅིང་རླབས་ཆེན་ཆོས་སྲིད་ཀྱི་མཛད་འཕྲིན་མཐའ་དག་ཐུགས་བཞེད་བཞིན་འབད་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། ཞྭ་སེར་བསྟན་པའི་གཙུག་རྒྱན་དགའ་ལྡན་ཁྲི་པ་རི་རྫོང་སྲས་སྤྲུལ་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་རྒྱུ། May I now request His Eminence Gaden Thri Rinpoche to address the gathering. དེ་རིང་འདི་ཡ་ནི་ད་ག་སོགས་རེད། རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྟོང་གི་ལོ་སར་ལ་མི་དེ། རྒྱལ་བ་འདི་རྒྱལ་བ་དབང་པོ་ཐམས་ཅད་མཁྱེན་པ་མཆོག་གི་མཆོག་དང་། འདི་ཕན་ངེས་ཀྱི་འདི་ནི་ཆོས་ལུགས་རིས་མེད་ཀྱི་ཨ་ནི་ད་ཕན་ངེས་ཀྱི་འདི་ནི་མཁས་དབང་བླ་ཆེན་རྣམ་པ་དང་མཁས་དབང་དང་ཨ་ནི་ཅི་ད་འདི་གཞུང་གི་ལས་བྱེད་པ་དང་ད་འདི་ནི་མང་པོ་ཅིག་ཕེབས་ཡོད་པ་རེད། དེ་ཐམས་ཅད་ལ་ད་རྒྱལ་བ་ཐམས་ཅད་མཁྱེན་པ་གིས་དགུང་ལོ་80་ཕེབས་པའི་སྟོད་ཀྱང་ད་དུས་གང་ག་ཡར་ནང་ལ་དེ་ཚང་མ་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ངས་དེ་ཞེ་དྲག་ཞིག་ཞུ་དགོས་ཡ་ཡོད་མ་རེད། གང་མཁྱེན་ས་རེད། འདི་འདྲ་ཟེར་ཅང་མ་གཏོང་ཞུ་ཡག་ཅིག་ལ། དེ་ནི་ད་ལྟ་ང་རང་ཚོ་ཧ་སོ་བ་དང་ང་ཡ། རྒྱལ་བ་ཐམས་ཅད་མཁྱེན་པ་འདི་གིས་ནི། རྒྱལ་བ་ཐམས་ཅད་མཁྱེན་པ་དང་པ་ནི་ད་ཐམས་ཅད་མཁྱེན་པ་ཡིན། ད་ང་ཚོ་རྒྱལ་བ་ཡབ་སྲས་ཡིན་བཤད་བསྡད་ཡོད་རེད། རྒྱལ་བ་འོད་དཔག་མེད་དང་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་དེ་གིས་ད་བོད་གངས་ཅན་ཐུན་མོང་མ་ཡིན་པ་གི་དེ་ཅིག་མདོ་རྒྱུད་བསྟན་བཅོས་མང་པོ་ཅིག་ནང་ལུང་དང་བསྟན་པ་ཆགས་བསྡད་ཡོད། ད་ག་ཅིག་རང་བཟོ་བྲིས་བཞག་ལུགས་དེ་ལ་ད་ཁུངས་མེད་མ་རེད། མདོ་བསྟན་བཅོས་མདོ་བསྟན་བཅོས་རྒྱུད་ད་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་གི་ལུང་བསྟན་ཡ་གི་པོ་དེ་ད་གི་རྒྱལ་བ་ཡབ་སྲས་ཟེར་རྒྱལ་བ་ཡབ་སྲས་ཡིན་ཟེར་ཡ་དེ་བཤད་ནས་ཡོངས་གྲགས་རེད་བ། ཨ་ནི་དགེ་བའི་བཤེས་གཉེན་ཚུལ་བཞིན་འོད་དཔག་མེད་བྱས། འཕགས་པ་སྤྱན་རས་གཟིགས་འགྲོ་བ་མེད་པ་རེད། དེ་གི་རྣམ་སྤྲུལ་ཀྱང་ད་ག་ནང་བཞིན་གྱི་དེ་ནི་ད་ཅིག་མཐའ་དང་མུ་མེད་པའི་ངང་དུ་བྱང་ཆུབ་ཀྱི་རིམ་པར་ཆགས་བསྡད་ཡོད་རེད། དེ་ང་ཚོ་ད་ཅི་འདྲ་གི་སྐལ་བ་དང་ཡང་ཆགས་བསྡད་ཡོད་རེད། ཡིན་ནའང་དེ་ད་བར་དུ་ཅིག་ལ་ང་རང་ཚོ་འཛམ་བུ་གླིང་འདིའི་ནང་ལ་སྤྱིར་བཏང་ལ་འགྱུར་བ་ཆེན་པོ་ཐེབས་ཡོད་རེད། འགྱུར་བ་དང་སྔ་མ་འགྱུར་བ་དཔེ་ཡག་པོ་ཐེབས་ཡོད་རེད། འགྱུར་བ་སྡུག་པོ་འདི་ཡོང་བསྡད་ཡོད་རེད། འཛམ་གླིང་འདི་ལ་ཕུགས་ཀྱི་ནག་པོ་ཡོང་བསྡད་ཡོད་རེད། དེ་ཡང་ཁོ་ཆོས་ཆགས་བསྡད་ཡོད་རེད། དུས་ཀྱི་དབང་ལ་ཆོས་ཀྱི་དབང་ཆགས་ཡོད་རེད་མ་གཏོགས་དེ་ཅིག་ད་ཅིག་ཅིག་གློ་བུར་བ་དེ་གི་མ་རེད་བ། ཁ་ཚིག་ངས་ཞུ་ཡིན། སྤྱིར་བཏང་ཨ་ནི་སངས་རྒྱས་བསྟན་པ་སངས་རྒྱས་མྱང་འདས་ཡིན་སངས་རྒྱས་བསྟན་པ་ཞིག་འགྲོ་ཡ་ཅིག་དང་། སངས་རྒྱས་བསྟན་པ་ནུབ་འགྲོ་ཡ་ཅིག་དང་། མྱང་འདས་ཡ་ཅིག་ཡོང་ཡོང་སྲིད་ཀྱི་མ་རེད་བ། སངས་རྒྱས་ཀྱི་བསྟན་པ་ལ་སྤྱིར་བཏང་སངས་རྒྱས་བསྟན་པ་མཇལ་ཡ་ཡོད་མ་རེད། མྱང་འདས་རྟེན་འབྲེལ་ཡག་པོ་ཞེ་དྲག་ཡོད་རེད་པས། སངས་རྒྱས་བསྟན་པ་མཇལ་ཡ་མྱང་འདས་ཡོད་མ་རེད། ཡིན་ནའང་གདུལ་བྱའི་དབང་གིས་ཡུལ་དང་དུས་དང་། དེ་འདྲ་ལ་བརྟེན་བྱས་ཕུགས་ཀྱི་ནང་དུ་ཡོང་བ་དེ་ལ་དེ་སངས་རྒྱས་བསྟན་པ་དེ་འཕེལ་འགྲིབ་ཞེ་པོ་བྱུང་བསྡད་ཡོད་རེད། དང་པོ་ངོ་མ་སངས་རྒྱས་ཤཱཀྱ་ཐུབ་སངས་རྒྱས་ནས་ཅིག་སངས་རྒྱས་བསྟན་པ་སངས་རྒྱས་རང་ཁོ་རང་ཡིན་ན་ཡང་དགུང་ལོ་80་མ་གཏོགས་ཆོས་དོན་ཆགས་ཡོད་སྐུ་བཞུགས་ཡོད་མ་རེད། དེའི་རྗེས་སུ་ཅིག་གྲུབ་ཐོབ་80་དང་རྒྱལ་བ་པཎ་གྲུབ་17་དང་། དེ་རིས་སུ་མ་ཆད་ད་རིགས་མང་པོ་ཅིག་ནི་སངས་རྒྱས་བསྟན་པ་དེ་ཁ་སང་ངས་ཞུས་ཚར་ཡིན། སངས་རྒྱས་རང་གི་ལུང་བསྟན་པ་དེ་ལ་ང་ཡི་བསྟན་པ་དེ། དེ་ནས་མར་དབུས་ནས་ཀྱི་ལྷོ་ཕྱོགས་ལུགས་ལ། དེ་ན་མ་ཡིན་དེ་ནི་བྱང་རྒྱུད་ལ་ལུང་གི་རེད། དེ་ན་ཡིན་བོད་གངས་ཅན་གྱི་ཨེ་ནི་བྱང་ཕྱོགས་ལུང་ཟེར་ལུང་བསྟན་གསལ་བ་ནང་བཞིན་ད་ག་ཡོང་བསྡད་ཡོད་རེད། དེ་ང་ཚོ་ཧ་ལས་པ་ཅིག་རེད། ང་ཚོ་ཆོས་ལ་ཡིད་ཆེས་ཤིག་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེང་སང་གི་དུས་ལ་ཁོར་ཡུག་ག་འདྲ་ཡོང་འདུག་དེ་གང་ག་ང་རང་ཚོ་གི་སྲོག་ཐོག་མ་པའི་སྔོན་ལ་གསུངས་བཞག་རེད། ད་ལྟ་མངོན་དུ་གྱུར་ཡོང་འདུག་བ། ཚོགས་བཞག་འོང་འདུག་བ། དེ་ཡིན་ཙང་ང་ཚོ་པའི་ཆོས་དེ་ང་ཚོ་ཡིད་ཆེས་ཤིག་ཆོས་འགྲོ་བ་ཞིག་རེད། འཛམ་གླིང་ཕུགས་ཀྱི་ནང་དུ་ཡང་དེ་ཡིན་དངོས་ཐོག་དེ་ཁྱད་མཚར་རེད་ཨ་སོང་ཙང་ཅིག་ལུང་དམ་པ་ཚོ་ད་སོ་རུ་ཡོད་ད་ག་ཆེ་ཤག་མ་རེད་བ། དཔེ་ཚན་རིག་དེ་ཚོས་བཤད་རྒྱུ་བ་རེད། ཚན་རིག་མཁས་པ་དེ་ཚོས་ལོ་100་200་ཡོང་བ་བཤད་རྒྱུ་བ་རེད། ཡིན་ན་ཡང་ལོ་སྟོང་ཕྲག་མང་པོའི་སྔ་བཤད་ཡ་དེ་བཤད་ཐུབ་ཀྱི་མ་རེད་བ། ད་སངས་རྒྱས་ཤཱཀྱ་ཐུབ་པ་དང་དེ་གི་སྐྱེས་བུ་དམ་པ་དེ་ཚོས་ཀྱིས་མདོ་རྒྱུད་ལ་བལྟ་ཡོང་དུས་ད་ས་ཡིན་ལྟ་བ་ད་དེ་ཚོ་མངོན་དུ་གྱུར་ཡོང་གི་རེད་བ། དེ་ང་ཚོ་ཕྱོགས་འཐེན་ཞིག་བྱེད་པ་ད་དེ་དང་མཐུན་པ་བྱས་ནས། ང་ཚོ་ད་དེ་ནས་ཕུགས་ཀྱི་ནང་དུ་བྱུང་ཡོད་རེད། བྱུང་ཡོད་ད་ད་ལན་ནི་ད་རྒྱལ་བ་ཐམས་ཅད་མཁྱེན་པ་ད་ཕྱིས་རྒྱལ་བ་རིམ་བྱོན་དང་། ཁྱད་པར་དུ་དེ་ནི་རྒྱལ་བ་རབ་བྱུང་ལྔ་པ་ཆེན་པོ་དང་། དེ་ནས་ཀྱི་རྒྱལ་བ་སྐལ་བཟང་རྒྱ་མཚོ་དང་། རྒྱལ་བ་ཐུབ་བསྟན་རྒྱ་མཚོ་ཐུན་མོང་མ་ཡིན་པ་ཅིག་ཡང་ཁོང་ཅིག་ཆེན་པོ་ཅིག་ཡོང་བསྡད་ཡོད་འདུག་བ། ད་དེ་ཐུབ་པ་ཅིག་ནི་རྒྱལ་བ་ཐུབ་བསྟན་རྒྱལ་བ་སྐལ་བཟང་རྒྱ་མཚོ་ཡང་ང་ཚོ་ད་དེ་ཡི་ཕག་ཐོ་ཡོད་རོགས་ཕག་ཐོ་གི་ནང་ཡག་པོ་གཟིགས་དང་གང་མཁྱེན་གྱི་རེད། སྤྱི་བཏང་ལ་ཡིན་ན་ག་འདྲ་ཡོང་གི་ཡོད་མེད། བོད་གངས་ཅན་ཡུལ་ལ་གང་རེ་ཡོང་གི་ཡོད་མེད། ང་རང་ཆོས་བྱེད་པ་དེ་ཚོས་ག་རེ་བྱེད་ཀྱི་ཡོད་མེད་དེ་ད་ཨོ་བླ་མ་ཕག་ཐོ་གཟིགས་ན་གཟིགས་ན་གང་མཁྱེན་གྱི་རེད། ཕག་ཐོ་ཡག་པོ་གཟིགས་དང་གང་ག་དེ་ཐོག་ལ་ད་དགོངས་པ་བཞེས་དགོས་པ་རེད། དེ་དང་མཐུན་པ་གཙོ་བོ་ག་ཚོད་ན་ཡིན་ཆོས་ཡིན། རྒྱལ་ཐུབ་བསྟན་རྒྱ་མཚོ་གིས་བོད་མང་གཙོ་བཟོ་བ་ཡ་དེ་མང་གཙོ་རིང་ལུགས་བཟོ་བ་ཡ་དེ་རྒྱལ་ཐུབ་བསྟན་རྒྱ་མཚོ་ནང་མ་ཐུག་གོ་འདུག་རྒྱལ་ཐུབ་བསྟན་རྒྱ་མཚོ་གིས་བོད་མང་གཙོ་བཟོ་ཡ་གི་ད་དེང་སང་དུས་ཚོད་བསྟུན་དགོས་པ་རེད་བ། དུས་ཚོད་འགྱུར་བ་བྱུང་བ་ཡིན་ན་དུས་ཚོད་དང་བསྟུན་ནས་འཛམ་གླིང་མང་གཙོའི་རིང་ལུགས་སངས་རྒྱས་ཤཱཀྱ་ཐུབ་པ་ཁོ་རང་རིང་ལུགས་མང་གཙོ་ཆགས་བསྡད་ཡོད་རེད། དེ་དང་མཐུན་པ་བྱས་ནས་འཛམ་བུ་གླིང་འདི་ནང་ལ་མང་གཙོ་གི་རིང་ལུགས་འགྱུར་འགྲོ་བསྡད་ཡོད་རེད། དེ་ཡོད་ན་དེ་དང་མཐུན་པ་བྱས་ནས་རྒྱལ་ཐུབ་བསྟན་རྒྱ་མཚོ་ནས་བཟུང་སྟེ་མང་གཙོའི་རིང་ལུགས་ཟེར་ཡ་དེ་ཡོད་ཡོད་འདུག་བ། གང་མཁྱེན་གྱི་རེད། ད་དེ་ལོ་རྒྱུས་དང་། རྒྱལ་ཐུབ་བསྟན་རྒྱ་མཚོ་ཡི་མཛད་བྱས་ཀྱི་ཅི་ད་མ་འོངས་ལུང་བསྟན་གྱི་ཆབ་ཤོག་གང་གསུང་བཤད་ཡོད་དེ་ཚང་མ་ལ་ག་རེ་གནང་འདུག་ག་རེ་གནང་འདུག་རྒྱལ་བ་འདི་མཛད་ཡ་གི་རང་རྣམ་ཡོད་རེད། དེ་ཚོ་ང་ཚོ་ཡག་པོ་མཇལ་གནང་དང་། དངོས་གནས་དྲང་གནས་ང་ཚོ་ཨི་སི་ཆགས་ཆགས་ཏེ་ད་དེ་ཡིན་ན་དེ་རྒྱུ་མང་པོ་ཡོད་རེད། ད་དེ་དང་མཐུན་པ་བྱས་ནས་རྒྱལ་བ་ཐམས་ཅད་མཁྱེན་པ་གིས་ཡིན་ནི་པའི་དགུང་ལོ་ཆུང་དུས་ན། དགུང་ལོ་ཆུང་དུས་ཉིད་ན་ཆོས་སྲིད་ཀྱི་འགན་བཞེས་བྱས། ཕྱོགས་གཅིག་ན་ས་མཚམས་སློབ་གཉེར་གནང་། ཕྱོགས་གཅིག་ན་རྒྱ་གར་དང་རྒྱ་ནག་དང་པུ་ཙ་བ། རྒྱ་ནག་དང་རྒྱ་གར་ལ་ཕེབས་ནས་ཅིག་འཛམ་གླིང་ཞི་བདེ་དང་རྒྱ་བོད་གཉིས་ཀྱི་མཐུན་སྒྲིལ་ཡོང་ཡག་གི་ཐོག་ལ་དཔེ་ཐབས་བཀོད་སྟབས་དཔེ་བླ་ན་མེད་པ་བྱས་ཡོད་རེད། བསམ་ཚུལ་ཡུལ་ལ་སླེབས་པ་ཅིག་ཡོད་ཤག་དེ་ཡིན་ན་ཡང་དུས་དབང་གིས་ཟེར་ན་མི་འདུག་སེམས་ཅན་བསོད་ནམས་ཀྱིས་ཟེར་ན་མི་འདུག་དེ་ནས་ཡིན་ན། ཏག་ཏག་ཅིག་ཐུགས་དགོངས་མ་ལོན་པ་ད་རྒྱལ་བ་འདི་རྒྱལ་བ་བསྟན་འཛིན་རྒྱ་མཚོ་འདི་ད་འདི་ད་འདི་ཞུ་ཞུ་ན་ཡིན། རྒྱ་གར་དང་རྒྱ་ནག་རྒྱ་ནག་ཆོས་གནང་ཡོད་རེད། རྒྱ་གར་ལ་ཆོས་གནང་ཡོད་རེད། ཁ་ཚ་ག་གནང་སོང་བ། རྒྱ་ནག་ལ་མའོ་ཙེ་ཏུང་གིས་ག་རེ་ག་རེ་གསུངས་ཡོད་པ་དང་དེ་ག་སོགས་གསུངས་སོང་། དེ་འདྲའི་གི་ད་ཐུགས་ཁུར་ཞེ་པོ་བཞེས་ཡོད་རེད། ད་ད་དུང་དེ་ད་དོན་དག་དེ་རྒྱལ་བ་ཐམས་ཅད་མཁྱེན་པ་གིས་ད་མང་ཚོགས་ཀྱི་ཁྲིམས་ལུགས་བཟོ་གནང་། ལོ་མང་པོ་རྩ་ཆེན་གནང་། ཁྲིམས་ལུགས་བཟོ་གནང་། ཚོ་ད་ན་ནིང་ལོ་2000་ཁ་ཡང་2114་གི་ལོ་ལ་ནི་མང་གཙོ་ཡང་དག་པ་ནི་མང་གཙོ་དེ་མ་མི་མང་གསོལ་རས་གནང་། ད་དེ་ཡང་སང་ཉིན་མི་ཡག་པ་རེད། ད་ཅིག་གི་རྩོམ་པ་ཐུགས་རྗེ་ཅན་གྱི་མཛད་པ་མཐོང་བ་རེད། ད་ཅིག་གི་རྩོམ་པ་ཐུབ་པ་དེ་ནི་འཁོར་ལོས་སྒྱུར་བའི་རྒྱལ་སྲིད་དང་ཉམས་པ་གི་རྒྱལ་སྲིད་ཡོད་ཀྱག་དེ་དེ་མ་ཡུག་པ་མཛད་ནས། ད་རབ་ཏུ་བྱུང་ནས་ཁྱིམ་ནས་ཁྱིམ་པ་རབ་ཏུ་བྱུང་ནས་སངས་རྒྱས་ཀྱི་བསྟན་པ་བཟུང་བཟུང་བ་རྒྱལ་པོ་ནི་གསུངས་མ་ར་བ། དེ་དང་མཐུན་པ་བྱས་ནས་ད་བྱུང་ཡོད་པ་རེད། དེ་དང་མཐུན་པ་བྱས་ནས་དེ་མང་གཙོའི་འཛིན་ལུགས་ནང་ཆོས་ལུགས་ཀྱི་སྒོ་ནས་དགའ་ལྡན་ཕོ་བྲང་གི་དེ་ནི་རྒྱལ་བ་རིམ་བྱོན་གྱི་མཛད་པའི་གཙོ་བོ་རྒྱལ་བ་ཕོ་བྲང་གི་མཛད་པ་དང་མཐུན་པ་བྱས་ནས་ད་དགའ་ལྡན་ཕོ་བྲང་གི་མཛད་ཁུར་བཞེས་དང་བཞེས་བཞིན་པ་རེད། དེ་ཡིན་པ་མ་ཟད་ད་དུང་པའི་ད་རུང་ཡིན་ན་ཡང་པའི་དགུང་ལོ་96་བར་དུ་དེ་ག་ཚོད་ཀྱི་བར་དུ་གནང་ཡག་གི་ཞལ་བཞེས་ཡོད་རེད། ཐུགས་བཞེད་གནང་དགོས་པ་རེད། དེ་ཚོ་ཧ་ལས་པ་ཅིག་རེད། མི་སྲིད་པ་འབྱུང་མི་སྲིད་པ་ཅིག་རེད། ད་ཚོད་བྱུང་དང་མ་བྱུང་ནི་ང་ཚོ་ད་ད་ཁོང་ལ་ཚ་ཡི་ཚུགས་སོང་། བྱུང་དང་མ་བྱུང་དེ་ད་རྒྱལ་བ་ཐམས་ཅད་མཁྱེན་པ་འདི་ཉིད་རྒྱལ་བ་ཐམས་ཅད་མཁྱེན་པ་འདི་གིས་གཙོས་པའི་ད་དེ་ཚ་གི་མ་རེད། རྒྱལ་བ་ཐམས་ཅད་མཁྱེན་པ་འདི་གིས་དབུ་བྱས་པའི་ད་ང་མ་ཤ་ཚོད་ཅིག་ཡོད་རེད། བོད་ལ། སྔ་མ་རྒྱ་གར་གྱི་རྒྱལ་ཕྲན་ཆོས་རྒྱལ་དང་མི་རིགས་དེ་ཚོ་ག་པར་ཡོད་རེད་ཟེར་ན། དེ་ཚོ་བོད་གངས་ཅན་གྱི་གདན་ས་དེ་ཚོ་ནང་ཡོད་རེད་ཟེར་བཀའ་གནང་བྱས་ཡོད་རེད། ད་ལྟ་ད་ཐུབ་པ་དེ་ནི་སྔ་མ་ རྒྱ་གར་ཡུལ་ཡིན་པས་བོད་དུ་ཡུལ་ཡོང་དགོས་རེད་བ། སངས་རྒྱས་ཐུབ་པ་ཤ་སྟག་རེད་བ། ཚུར་ག་པར་ཡོད་རེད་ཟེར་ན་ད་དེ་ན་ཡོད་དང་ཡོད་བཞིན་པའི་ནི་དགེ་འདུན་གྱི་སྡེ་ཆོས་བྱེད་ཀྱི་གང་ཟག་སྐྱེས་བུ་དམ་པ་དེ་ཚོ་ལ་ཡོད། དེ་དང་དུ་གཅིག་ཡང་གཅིག་ཆོས་ལ་དད་པ་མེད་ན་ཡང་གཅིག་སྲིད་ཀྱི་ཕྱོགས་ལ་མ་འགྲོ་ན་ཡག་པོ་ཤེས་མཁན་ཡང་དུ་དེ་ནི་ལག་པ་ཡོད། དེ་ཚོས་གྲུབ་པ་ཡང་བཟུང་བསྡད་ཡོད་རེད། དེ་འདྲ་ཡོད་ཡིན་ཙང་ན་དེ་ཚོ་གང་ག་ཡིན་ནི་མེད། ང་རང་ཚོ་གིས་ད་ཐུགས་ཀྱི་ཡིད་དུ་འགྲུབ་ཐུབ་ཡག་ཅིག་དང་། གཙོ་བོ་ནི། ཕ་མའི་ལམ་དུ་མཆོད་པར་བྱེད་པ་ནི་འགྲོ་བའི་ལས་ང་ཚོ་གང་ན་ཡོད་ར། ང་ཚོ་མགྱོགས་དལ་ཤེས་པ་ཅིག་ལྟ་སྐུལ་ཞུ་ཡག་ཡག་པོ་ཞེ་དྲག་རེད། མཆོད་པ་ཕུལ་བ་འབུལ་བ་ཕུལ་ཡོད་རེད། ཡིན་པས་ཞུ་བ་དེ་ཡིན་ནའང་གཙོ་བོ་དེ་མགྱོགས་དལ་ཤེས་པ་གི་བཀའ་གནང་བཞག་ཡ་དེ། ང་ཚོ་སྙིང་གི་དཀྱིལ་དུ་བཅངས་བྱས། དེ་ལག་ལེན་དེ་སྒྲུབ་ཆེ་བ་མཆོག་ཏུ་གྱུར་བ་རེད། ཕ་མའི་ལམ་དུ་མཆོད་པར་བྱ་བ་ནི་འོས་དེ་ཉིད་ཞེས་ར་ཚུལ་ཡོད་རེད་བ། ཕ་མའི་ལམ་དུ་མཆོད་པར་བྱ་བ་ནི་འོས་དེ་ཉམས་སུ་ལེན་པ་དེ། གསུང་བ་ན་ཡིན་ན་འོ་དེ་འདྲ་ཡིན་ཙང་ན་ད་ང་རང་ཚོ་མགྱོགས་དལ་མཁན་པོ་འདི་གི་ཐུགས་ལ་ཐུབ་པ་བྱས་ནས་ད་ང་ཚོ་བསྐྱང་དགོས་རེད། ལས་བྱེད་རྣམ་པ་ཡིན་ན་ཡང་ལ། དེ་ནི་ཅིག་སྲིད་འཛིན་རྣམ་པ་སྲིད་འཛིན་དང་ད་སྲིད་ཀྱི་དེ་ཡ་ཡིན་ན་ཡང་ལ། འོ་ཐོག་མ་ལ་གི་རྒྱལ་བ་ཐམས་ཅད་མཁྱེན་པ་ཡི་དགོངས་པ་ག་རེ་འདུག་བཀའ་བཞིན་སྒྲུབ་བྱེད་ཡ་དེ། ཨེ་ནི་བཀའ་བཞིན་སྒྲུབ་ན་ཨེ་ནི་སྐུ་ཡི་ཞབས་པད་བརྟན་གྱི་རེད། དོན་དག་ད་འདི་ལ་ཐོག་ཚུགས་ཀྱི་རེད། དེ་ཁག་པོ་ཞེ་དྲག་རེད། ད་དུང་ངོ་མ་ཁྱེད་ཁྲི་ཆག་གསུངས་སོང་། འབྲས་སྤུངས་བློ་གསལ་གླིང་གི་ལྷོ་ཆོས་རའི་ནང་ལ། ཁྱེད་འཛམ་གླིང་ཡོངས་ལ་སངས་རྒྱས་བདེ་ལེགས་འབྱུང་དང་མོ་སངས་རྒྱས་བསྟན་པ་ཐུག་གི་རེད། སངས་རྒྱས་ཀྱི་བསྟན་པ་ད་ལྟ་མ་ནི་ཡོད་ད་ཅི་སྐྱེན་པ་འདི་གི་སྐུ་དེ་རིང་ཡང་སོང་ག་ན་ཟོག་པོ་གནང་སོང་། ཁྱེད་ཡང་ལ་ཞིག་ནས་ག་དྲན་གྱི་འདུག་མེ་དང་བུད་ཤིང་གི་འབྲེལ་བ། མེ་དང་དུ་བ་ཡིན་ན་འབྲེལ་བ་ཡོད་པ་ནང་བཞིན་མེ་ལ་མེ་གི་འབྲེལ་བ་ཡོད་རེད། དེ་བཞིན་དུ་གི་སངས་རྒྱས་ཀྱི་བསྟན་པ་རིམ་འཛིན་གྱི་བྱུང་དང་མ་བྱུང་སངས་རྒྱས་བསྟན་པ་ར་དེ་བཞིན་དུ་རྒྱལ་བ་ཐམས་ཅད་མཁྱེན་པ་འདི་གི་སྐུ་ཡི་ཞབས་པད་དང་རག་ལས་ཀྱི་བཀའ་གནང་སོང་བ། དེ་དང་མཐུན་པ་ཅིག་ལ། ནང་ཡང་སྐུ་ཡི་ཞབས་པད་བརྟན་ཡག་དང་། ད་ཆོས་སྡེ་ཁག་གི་བླ་ཆེན་ཁག་དང་། དེ་ནང་དགེ་འདུན་གྱི་སྡེ་དང་ཚང་མ་ལོག་གི། ད་མགྱོགས་ཐལ་གྱི་བཀའ་བཞིན་སྒྲུབ་དགོས་པ་དེ་ཞེ་དྲག་གི་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད། དེ་སྒྲུབ་ན་ང་ཚོ་ཏག་ཏག་ཡོང་དགོས་དེ་མེད་ཁག་པོ་ཞེ་དྲག་རེད། སངས་རྒྱས་ཀྱི་སེམས་དཔའ་ལ་ཐུགས་ཀྱི་ཤུགས་ཀྱི་བར་དེ་འདུ་བྱེད་བསོད་ནམས་དང་། དེ་ནང་བཞིན་བཀའ་ཡི་སྒྲུབ་མ་ལོག་རག་ལས་ཀྱི་རེད་བ། དེ་ཡིན་ཙང་ཚང་མ་ལོག་ཡོད་དེ་ཐུགས་ཀ་ཡང་ཡང་པོ་ཞུ་གི་མི་འདུག་མགོ་ལོག་རེད། ཐུགས་རྗེ་ཆེ། སྐུ་ཞབས་པད་བརྟན་ཡག་དང་མཛད་པ་འཕྲིན་ལས་རྒྱས་ཡག་དང་། འཛམ་བུ་གླིང་འདི་གིས་མཚོན་པའི་འཛམ་བུ་གླིང་ཡུལ་གང་ག་ལ་འདི་དམག་འཁྲུག་བཏོན་ནས་ཅིག་དེང་སང་ཚོད་ཐུག་ཆུ་ཚོད་ས་ཡོམ་རྒྱག་ཡག་འདྲ་པོ་འདི་ནི་ཆུ་ལོག་ཡོང་ཡག་འདྲ་པོ་འདི་ནི་དམག་ཆེན་ཡིན་ག་ཅིག་ཐུག་ཡོད་ལ་གཙོ་བོ་མི་ཡོང་ཡག་གི་ད། ཐུན་མོང་དང་ཡོག་ནི་བཀའ་སློབ་ཅིག་ཡོང་བ་དེ་གཙོ་བོ་དེ་འཛམ་གླིང་ཞི་བདེ་ཡོང་ཡག་གི་དགོངས་གཞི་བཞེས་དགོས་པ་རེད། འདི་འདི་དེ་ཚོ་ཡོང་ཡག་གི་ཐུགས་ནང་ལ་ཐུགས་རྗེ་ཆེ་ཞུ་གི་ཡིན། གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྐྱབས་རྗེ་སྨན་རིའི་ཁྲི་འཛིན་རྡོ་རྗེ་འཆང་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་རྒྱུ། May I now request His Eminence Menri Trizin Rinpoche to address the occasion. འོ་ལགས་སོ། ཆོས་ཀྱི་ཞིང་ས་ཆེན་པོ་ཆ་ཤས་སུ་གྱུར་པ། མདོ་སྨད་ཆོལ་ཁའི་དབུ་རྒྱན་ནས་ལྷ་ཀྱི་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། གཞིས་བྱེས་བོད་མི་ཡོངས་ཀྱི་འདི་ཕྱིའི་སྐྱབས་གནས་དམ་པར་གྱུར་པ། གོང་ས་ལྷ་མིའི་རྣམ་འདྲེན། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ། གཟིགས་ཅིང་མཁྱེན་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་མཆོག་ནད་ཀྱི་མཆོག་གྱུར། ལྷོ་རྒྱལ་འཛམ་བུ་གླིང་འདི་སྐུ་ཡི་མཚན་དཔེ་ངན་པ་བྱས་ནས། ཕྱི་ལུགས་ལྟར་ན་དགུང་གྲངས་80བཞེས་པའི་སྐུ་ཡི་འཁྲུངས་སྐར་བཅའ་གཏན་བྱས་པ་གོ་སྒྲིག་ཞུས་པའི་མཛད་སྒོ་འདི་ཡི་ཐུགས་འགན་དུ་ཆོས་སྲུང་མཁས་པ་བཀའ་དྲིན་སྐྱོང་གནང་མཛད་པ། གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་དབུས་པའི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་། སྐུ་མགྲོན་གཙོ་བོ་ཧི་མ་ཅཱ་ལའི་མངའ་སྡེ་བི་རི་བྷ་དྲ་སིང་མཆོག་དང་། དེ་བཞིན་དཔལ་ལྡན་མི་དབང་སྲིད་སྐྱོང་མཆོག་གིས་དབུས་པའི་བཙན་བྱོལ་སྒྲིག་འཛུགས་ཀྱི་ལས་བྱེད་མཛད་གཙོ་རྣམ་པ་སོགས། མདོར་ན་དེ་རིང་གི་སྐལ་བཟང་གི་མཛད་སྒོ་འདི་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་པའི་ཕྱི་ནང་མི་རིགས་ཡོངས་ལ། ངའི་གཞིས་བྱེས་བོན་པོ་ལྷ་སྡེ་མི་སྡེ་ཡོངས་ཀྱི་ ཚབ་ཞུས་ཏེ་ཀིརྟི་ཆེན་པོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་གི་ཉིན་མོ་འདི་ནི་སྐྱེ་འགྲོ་ཡོངས་ཀྱི་སྒོས་སུ་ངེད་ཅག་ཁ་བ་གངས་ཅན་པ་ལ་མཚོན་ན། དགའ་དད་སྤྲོ་གསུམ་གྱིས་ཁེངས་པ། ས་ཐོབ་ཀྱི་དགའ་བ་ལས་ཀྱང་མཆོག་ཏུ་གྱུར་པ། དགའ་བ་ཚད་མེད་སྐྱེ་བའི་ཉིན་མོ་ཞིག་ཡིན་པ་ངོས་འཛིན་ཞུ་བཞིན་ཡོད། དེ་ཡང་སྤྱིར་མཐའ་ཀླས་པའི་འཇིག་རྟེན་གྱི་ཞིང་དུ་ཐུགས་རྗེ་ཚད་མེད་པ། སྒྱུ་འཕྲུལ་རོལ་གར་གྱི་གསང་གསུམ་སྤྲུལ་པའི་རོལ་གར་བརྒྱུད་དེ་འགྲོ་དོན་མཛད་པའི་འཕྲིན་ལས་བསམ་གྱིས་མི་ཁྱབ་པ་ལྟར། རྒྱལ་བས་ཀྱང་བརྗོད་པར་མི་ནུས་ན། ཚུར་མཐོང་གི་སྐྱེ་བོ་བདག་ལྟ་བུ་དེ་བས་ཀྱང་བརྗོད་པར་མི་ནུས། འོན་ཀྱང་། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ནས་ཉེ་བར་སོང་བའི་རྒྱལ་བའི་དབང་པོ་སྐུ་ཕྲེང་14པའི་འབའ་པ་གསུང་ལྡན་ངུར་སྨྲིག་འཆང་བའི་སྐུ་ཕྲེང་ནོར་བུ་དོ་ཤལ་ཚར་དུ་དངར་བ་མཁྱེན་ཏེ། ཐབས་མཁས་ཆོས་སྲིད་ཀྱི་ཟུང་འབྲེལ་གྱི་སྒོ་ནས་བོད་ཁམས་ཀྱི་སྐྱེ་འགྲོ་རྣམས་ཞི་བདེ་ལ་བཀོད་པར་མཛད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་མཆོག་ཉིད་མེ་སྤོ་བའི་དྭ་ཕྲུག་ཐང་ལ་ལྷོད་པ་ལྟ་བུ་བོད་འབངས་རྣམས་ལ་མི་བཟོད་པའི་སྡུག་བསྔལ་མྱོང་དགོས་བྱུང་བའི་དུས་འདིར། བུ་གཅིག་མ་བཞིན་བརྩེ་བ་ཆེན་པོ་བསྐྱངས་གནང་མཛད་དེ། ཆོས་སྡེ་གསར་འཛུགས་ཀྱིས་བཤད་སྒྲུབ་ཀྱི་བསྟན་པ་རྒྱ་ཆེར་སྤེལ་གནང་མཛད་ཅིང་། དེ་བཞིན་གཞིས་ཆགས་དང་སློབ་གྲྭ་ལ་སོགས་གསར་འཛུགས་ཀྱིས་བྱེས་འཁོད་བོད་མི་རྣམས་ལ་ཕུན་སུམ་ཚོགས་པའི་ཁྱིམ་གཞིས་གསར་སྐྲུན་གྱི་བཀའ་དྲིན་གནང་། དེ་བཞིན་འཛམ་གླིང་རྒྱལ་ཁབ་གཞན་རྣམས་ལ་མང་གཙོ་དང་རང་དབང་གི་ཆེད་དུ་ལུས་སྲོག་བརྒྱ་ཕྲག་མང་པོ་འགྲོ་གྲོན་བཏང་སྟེ་ཐོབ་ཐང་རྩོད་བཞིན་ཡོད་ནའང་། ངེད་ཅག་རྣམས་ལ་མང་གཙོ་མར་གསོལ་རས་གནང་བ་དང་། ཆོས་བརྒྱུད་དང་ཆོས་ལུགས་ལ་སོགས་རང་རང་གི་གང་མོས་བཞིན་རང་དབང་དུ་ལོངས་སུ་སྤྱོད་པའི་དུས་རབས་དང་མཐུན་པའི་བཀའ་དྲིན་བླ་ན་མེད་དུ་སྩལ་གནང་མཛད་པ། འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་བསྟོད་བསྔགས་ཀྱི་མེ་ཏོག་འཐོར་བཞིན་ཡོད། དེས་ན། དུས་དེ་རིང་ནས་བཟུང་སྟེ། ངེད་ཅག་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དྲན་པ་ཙམ་གྱིས་མི་ཆོག་པར། ༸གོང་ས་མཆོག་གིས་ལེགས་ཉེས་བླང་དོར་གྱི་བཀའ་སློབ་ལམ་སྟོན་གནང་བ་རྣམས་ཉམས་སུ་ལེན་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་ཡོད། ལྷག་པར་དུ་༸གོང་ས་མཆོག་གི་དགོངས་བཞེད་བླ་ན་མེད་པ། བྱམས་པ་དང་སྙིང་རྗེའི་སྒོ་ནས་འཛམ་གླིང་ཞི་བདེ་འབྱུང་རྒྱུའི་ཉམས་ལེན་ལ་སྦྱོང་བརྡར་བྱས་ཏེ། སྤྱིར་འཛམ་བུ་གླིང་དང་བྱེ་བྲག་ཏུ་ཁ་བ་གངས་ཅན་གྱི་ལྗོངས་ཀྱི་སྐྱེ་འགྲོ་རྣམས་ལ་ཞི་བདེའི་འོད་སྣང་བྱ་བ་ཞིག་འབྱུང་ཐུབ་པ་ཡིན་ན། ༸གོང་ས་མཆོག་གི་བཀའ་དྲིན་གསོ་བ་དང་སྐུ་ཚེ་ཁྲི་ལོ་བརྟན་པའི་ཞབས་བརྟན་ཀྱང་དེ་ལས་ལྷག་པ་ཞིག་ཡོད་པ་མ་རེད་དྲན་གྱི་འདུག། མཐའ་དོན་དུ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་གསང་ཡིད་བཞིན་ནོར་བུ་མི་མཐུན་པའི་མཚན་མ་མཐའ་དག་ཞི་སྟེ། སྤྱིར་མཁའ་ཁྱབ་ཀྱི་འགྲོ་བ་ཡོངས་དང་། བྱེ་བྲག་ཏུ་ཁ་བ་རི་བའི་བསོད་ནམས་ཀྱི་དཔལ་དུ་སྐུ་ཚེ་མི་ཤིགས་གཡུང་དྲུང་གི་ཁམས་སུ་ནམ་ཡང་ནུབ་པ་མེད་པ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་ཏེ། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་གསོལ་འདེབས་སྨོན་ལམ་ཞུ་བ་དང་། དེ་བཞིན་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་རྣམས་ཀྱི་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་གོང་ནས་གོང་དུ་འཕེལ་ཏེ། མཁའ་ཁྱབ་ཀྱི་སྐྱེ་འགྲོ་རྣམས་ཞི་བདེའི་དཔལ་ལ་ལོངས་སུ་སྤྱོད་པའི་སྨོན་ལམ་ཞུ་བ་དང་ཆབས་ཅིག། དེ་རིང་གི་སྐལ་བཟང་གྱ་སྟོན་གྱི་མཛད་སྒོ་གྲ་སྒྲིག་ཞུ་བ་པོ་ཚོགས་པ་དང་ ལྷན་རྒྱས་ཡོངས་ལ་ངས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་རྒྱུ་ཞུ་གིན་ཡོད། ད་སེམས་མི་སུ་མ་རོ། སྒྲུབ་བརྒྱུད་བསྟན་པའི་མངའ་བདག་སྐྱབས་རྗེ་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གི་བཀའ་སློབ་བཀའ་དྲིན་ཆེ་རྒྱུ། May I request the respected Kyabje Kathok Gyaltsey Rinpoche, representing His Eminence Taklung Tsetul Rinpoche, to address the gathering. འགྲོ་བ་ལྷ་དང་བཅས་པའི་མ་འདྲིས་པའི་མཛའ་བཤེས་ཆེན་པོ། འཛམ་གླིང་ཞི་བདེའི་དེད་དཔོན། གོང་ས་ལྷ་མིའི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། ཏཱ་ལའི་བླ་མ་སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོ་མཆོག་དེ་རིང་དགུང་གྲངས་80་ཕེབས་པའི་དགའ་སྟོན་གྱི་རྟེན་འབྲེལ་གྲ་རྒྱས་ཕུན་སུམ་ཚོགས་པ། ཤིན་ཏུ་ནས་དགའ་སྟོན་ཆེན་པོ་བོད་ཀྱི་ལོ་རྒྱུས་ཐོག་གི་ཤོག་ལྷེ་གསར་པ་འདི་ཕྱེ་བ་འདི་ལ་ད་རེས་ངས་སྐབས་དེ་བསྟུན་ནས་སྙིང་ཁོང་རུས་པའི་གཏིང་ནས་སྤྲོ་སེམས་འཁོལ་བའི་ངང་ནས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་ང་ཚོ་འདིར་སྐུའི་གྱ་སྟོན་གྱི་ཉིན་མོ་འདི་ལ། གོང་ས་ལྷ་མིའི་སྐྱབས་མགོན་ཐམས་ཅད་མཁྱེན་གཟིགས་ཆེན་པོ་སྐུ་ཁམས་གསལ་ཞིང་དྭངས་ཤིང་སྐུ་ཟིལ་པ་ཁྲོམ་ཁྲོམ་དུ་བདག་ཅག་གི་མདུན་དུ་མཐོང་ཆོས་སུ་བཞུགས་ཞལ་མཇལ་གསུངས་འདུག་ཁོང་གི་མཛད་པ་དེ་ཡར་ངོའི་ཚེས་པ་15་གི་ཟླ་ལྟར་ཆ་ཤས་ཡོངས་སུ་རྫོགས་ནས་བཞུགས་པ་འདི་ལ་ང་ཚོ་ཧ་ཅང་གི་དེ་ནས་བསོད་ནམས་ཆེན་པོ་ཞིག་མ་རེད་པས། ང་ཚོ་དེ་འདྲའི་དགའ་བ་ལ། ང་ཚོ་དེ་འདྲའི་སྐྱིད་པ་ལ།